ཨོ་བཀྲ་ཤིས་བདེ་ལེགས། ད་ངས་དེ་རིང་ཡང་བསྐྱར་འདིར་ཅིག་བཅར་ནས་ད་ག་ཚོད་རེད། བཀའ་མོལ་ཚིག་ཁ་ཤས་ཞུ་འདོད་བྱུང་སོང་། ད་ཡང་སྐད་ཆ་ཅིག་བཤད་ཡོང་དུས་སྐད་ཆ་ཅིག་བཤད་ཡོང་དུས་ཡང་ཁོ་སྐད་ཆ་མང་པོ་ཅིག་ཕར་ནར་བྱས་བཤད་དགོས་ཡ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་བ། མ་བཤད་ན་ཡང་མ་འགྲིག་གི། ད་ལྟའི་གི་སྤྱི་ཚོགས་ནང་ལ་ཡང་རྩ་བའི་ད་ང་གཅིག་པུ་ལ་འགན་དེ་གང་འཁྱེར་གྱི་ཡོད་མ་རེད་དེ། ད་ཡིན་ནའི་ངས་དངོས་སུ་ཐོན་བྱས་ཁ་སང་ད་བར་སྐབས་ཅིག་ལ་མང་པོ་ཅིག་བཤད་པ་རེད། བཤད་ན་མ་བཤད་པ་ཡིན་ན་མི་མང་པོ་ཅིག་གིས་དེ་ནི་ཅིག་གི་ག་ལ་བ་ད། ཅིག་གི་རྙོག་མ་གཏིང་སློང་ཟེར་ན་མི་འདུག་ཨ་ནི་ཅིག་ད་རྫུན་རྫུན་ཚ་རུ་ཚ་རུ། ཨ་ནི་ཅིག་ཧམ་པ་ཚ་རུ་ཚ་རུ་བཏང་བཏང་འགྲོ་བསྡད་ཀྱི་འདུག་བ། ཨ་ནི་ཅིག་ང་ཚོ་ཅིག་ཧ་གོ་མི་མང་གིས་ཧ་གོ་གི་ཡོད་མ་རེད་བསམ་གྱི་འདྲ་མི་འདྲ་འཁྱོག་བཤད་འདྲ་སྣ་ཚོགས་བྱས་འགྲོ་གི་འདུག་བ། སྤྱི་ཚོགས་ནང་དཀྲུག་ཤིང་བརྒྱབ་བྱས། ད་དེ་ན་ངས་ཞུ་དགོས་ཡ་གི་ད་ལྟ་གི་སྤྱི་ཚོགས་ནང་ལ་ཡ་མི་གད་སྙིགས་བཟོ་འདྲ་དེ་འདྲ་མང་པོ་ཞེ་པོ་ཅིག་འདུག་ད་དེ་གི་དེ་ཚང་མ་སྨོས་ཀྱི་བསྡད་ན། ད་དུས་ཚོད་ཡང་མི་འདུག་ལ། ད་འདི་ནང་ནས་ད་ཅིག་ནམ་རྒྱུན་སྤྱི་ཚོགས་ནང་ལ་ཅིག་དངོས་གནས་དྲང་གནས་གད་སྙིགས་སྐད་ཆ་དཔེ་ཁྱོན་ནས་ཆོ་ཡོད་ལ་མེད་ལ་ཚང་མ་ཡ་བཤད་ཅིག་བཤད་ཡོང་བསྡད་མཁན་དེ་འདྲའི་མི་ཅིག་རིགས་རིགས་ཅིག་འདུག་རེད་བ། ཉམས་པ་སླར་གསོའི་ནང་ལ་ཡ་འཛུལ། ཨ་ནི་རྦད་དེ་ག་ས་ག་ལ་ཡ་ད་ཇུས་གཏོགས་བྱས་བསྡད་མཁན་དེ་འདྲའི་ཁག་ཅིག་འདུག་རེད་བ། ད་དང་པོ་དེ། ཨ་འདྲ་ཟེར་ད་ངས་ཞུ་དགོས་ཡ་དེ། ཁ་སང་ངས་ཅིག་ཞུས་པ་ཡིན། ད་ལྟ་ཁེ་ན་ཌ་ལ་ཡོད་བསྡད་པའི་བསྟན་འཛིན་ཡེ་ཤེས་ཟེར་མཁན་ཅིག་འདུག་འདི་པར་འདི་འདྲ་ཞིག་རེད་འདུག་ད་ངས་ཁོ་རང་པར་དེ་མར་བཏོན་བྱས་ན་དེ་མཐོང་གི་འདུག་བ། བསྟན་འཛིན་ཡེ་ཤེས་ཟེར་ཞིག་འདུག་བ། འོ་ད་མི་འདི་ཅིག་བྱས། ཁ་སང་ངས་ཅིག་ཞུས་ད་ཡང་བསྐྱར་མཇིང་པ་མེད་མཁན་ཅིག་འདུག་བ། མི་རྒྱགས་པ་ཅིག་གདོང་པ་ཅིག་གདོང་པ་མ་གཏོགས་ཡོད་མ་རེད་ཁོ་ལ་ཡ། ད་མི་འདི་གི་བཟོ་ལྟ་དེ་འདྲ་ཅིག་རེད། ཁོ་རང་གི་བཟོ་ལྟ་དེ་རེད་བ། ད་ཁོ་རང་མིང་ཁོ་རང་ལ་ཆོ་མི་འདུག་ཟེར་གི་འདུག་བ། འོ་ད་འདི་གསལ་པོ་ཞིག་ཁོ་རང་གི་པར་སྟོན་དུས་ནས་གདོང་པ་གཅིག་པོ་མར་སྟོན་རྒྱབ་ཡོང་གི་འདུག་བ། མི་དེའི་གདོང་སྟོན་དུས་ནས་དངོས་གནས་ཅིག་ད་རྣམ་རྟོག་ལངས་མཁན་བཟོ་འདྲ་ཅིག་ཡོད་རེད། རེད་བ། འོ་ད་ངས་འདི་རྐང་བཙུགས་ནས་ཞུ་དགོས་ཡ་རྒྱུ་མཚན་དེ། རྣམ་རྟོག་ལངས་ཀྱི་འདུག་ཟེར་ཡ་དེ་ཁོ་མཇིང་པ་གཅིག་པོ་མཇིང་པ་མེད་མཁན་མི་མཇིང་མེད་ཅིག་རེད། མི་ཁོ་རང་མདོག་ཉེས་པོ་ཞེ་པོ་ཅིག་དེ་འདྲ་ཅིག་ད་མར་ཐོན་བྱས་སྤྱི་ཚོགས་ནང་ལས་ཀ་བྱེད་ཡ་ཁོ་རང་མདོག་ཉེས་པོ་བྱས་ཡོང་གི་འདུག་བ། ཁོས་ད་ལས་ཀ་མདོག་ཉེས་མི་མདོག་ཉེས་པོ་ཅིག་གིས་ལས་ཀ་མདོག་ཉེས་པོ་ཞེ་པོ་བྱས་ཡོང་དུས་ག་ལ། ད་ང་ཚོ་བསམ་བཏང་དགོས་ཡ་ཆགས་ཀྱི་འདུག་བ། ད་འདི་མཉམ་དུ་ལ་ངག་དབང་མཁྱེན་རབ་ཟེར་མཁན་ཅིག་ཁོ་ཡི་གེ་སེ་ར་བྱེས་ཀྱི་ད་ཆོ་མི་འདུག་ད་ངག་དབང་མཁྱེན་རབ་གཉིས་ཀ་ལ་སེ་ར་བྱེས་པ་རེད་ཤག་ད་འདི་ག་གསུམ་ཆ་ལ་སེ་ར་བྱེས་པ་རེད། ཨོ། ད་དེ་ཚོ་ཚང་མ་ལོ། ད་ངས་དེ་ནས་དེ་འདྲ་ཟེར་ངས་ཞུ་གི་ཡིན་རེད་བ། དང་པོ་དེ་ལ་བསྟན་འཛིན་ཡེ་ཤེས་ཟེར་དེ། དུས་ཚོད་མང་པོ་བཏང་མ་དགོས་པ་བྱས། ངས་ཁ་སང་ཞུས་ཡོད། ཁ་བདེ་པོ་ག་ཚོད་བཤད་རུང་མ་བཤད་རུང་ཁོས་སྔས་མ། སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ། རྒྱལ་བ་རིན་པོ་ཆེ་ལ་ཡ་ད་རྦད། བསྟན་པ་བཤིག་མཁན་སྟ་རེ་ངོ་མ་བཟོ་མཁན་རེད་ཟེར་མཁན་བསྟན་པ་བཤིག་མཁན་རེད་ཟེར་ཡོང་དུས་འདི་ག་གེ་མ་རེད་ཧ་ལས་ཀྱི་མི་འདུག་ཅིག་ཁོས་དེ་འདྲ་ཅིག་བཤད་ཡོད་རེད། འདི་ལ་རྒྱབ་སྐྱོར་ཞེ་པོ་བྱས་ཡོད་རེད། ད་རྒྱབ་བྱས་ཁོ་ཁག་མི་འདུག་བ། ད་ཁོས་གི་རྒྱབ་སྐྱོར་འདི་ངས་ད་ང་ཚོ་ཞུ་མི་མང་གཡས་གཡོན་གྱི་མི་མང་ཚང་མས་ཧ་གོ་གི་རེད། ངས་དེ་རིང་འདི་ཞུ་མི་དགོས་ཡ་ཞིག་དེ་ནས་ཁོས་གི་ཀླུ་མཁར་བྱམས་ཞུ་བོད་ཁ་18་རེད་ཟེར་ནས་ཁོས་དེ་འདྲ་ཅིག་སྐུ་པར་བཤད་བཞིན་འགྲོ་སོང་ཨ། ད་འདི་གི་བཟོ་ལྟ་འདི་ག་བསྟན་གྱི་ཡོད་རེད། རེད་བ། རྒྱལ་བ་རིན་པོ་ཆེ་ལ་དཔེ་རྒྱལ་བཙོང་པ་རེད། རྒྱལ་བ་རིན་པོ་ཆེ་ད་གང་ལྟར་དཔེ་སྡུག་རུས་ངན་ཚད་ཚད་མེད་ཞུ་མཁན་འདི་ཚོ་ལ་བསྟོད་ར་བཏང་། འདི་ཚོ་ཞུ་བོད་ཁ་18་རེད་བཤད་བསྡད་མཁན་ད་མི་གཅིག་གིས། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་འདི་འདྲ་ཅིག་མར་ཐོན་ཅིག་བཤད་ཡོང་དུས་འདི་ལ་ཡ་ད་ཧ་ལས་ཡ་ཅིག་འདུག་གས། དང་པོ་དེ་ཁོས་གིས་ཁོ་ལ་ཡ་དེབ་ལྗང་ཁུ་ཡོད་རེད་པས། ད་སྐད་ཆ་འདི་རེད། ཁོ་ད་མི་འདུག་བ། ཁོས་གིས་འོས་བླུགས་ཡོད་རེད་པས། རེད་བ། སྲིད་སྐྱོང་གི་འོས་བསྡུའི་སྐབས་ལ་སྤྱི་འཐུས་དང་སྲིད་སྐྱོང་གི་འོས་བསྡུའི་སྐབས་ལ་ཁོ་འོས་བླུགས་ཡོད་རེད་པས། འོས་བླུགས་ཡོད་ན་འོས་བླུགས་པའི་རེ་ཇི་སི་ཊྲེ་ཤན་ག་རེ་ཡོད་རེད། ཁོ་ལ་ག་པར་ཡོད། དེབ་ལྗང་ཁུ་གསལ་པོ་མར་སྟོན་དང་། ག་ཅི་ནས་འབེལ་གི་ཡོད་རེད། ག་ཅི་ནས་སྟོན་ཐུབ་ཀྱི་ཡོད་མ་རེད། རེད་བ། དེབ་ལྗང་ཁུ་སྤྲད་ཡ་མེད། སོ་སོ་གི་དངོས་གནས་དྲང་གནས་ཀྱི་བོད་ཀྱི་བོད་མི་རྒྱལ་བ་རིན་པོ་ཆེ་གིས་བཙུགས་པའི་བསྟན་པ་ཆབ་སྲིད་དོན་དག་ལ་བཙུགས་བཞག་པའི་གི་བོད་མི་སྒྲིག་འཛུགས་དེ་འདྲ་ཅིག་ལ་ཡ་ད། ཕུལ་དགོས་ཡ་གི་དཔྱ་ཁྲལ་ལག་དེབ་ཁ་ཏག་ཏག་ཅིག་མ་ཕུལ་བ། རང་བཙན་ལག་དེབ་མ་ཕུལ་བ་བྱས། རེད་བ། ད་བོད་པའི་དངོས་གནས་བོད་པ་ཡིན་ཟེར་ཡ་གི་མཚོན་དོན་གྱི་ད་གཙོ་བོ་དེ་དཔྱ་ཁྲལ་ལག་དེབ་དེ་སྤྲད་དགོས་ཡ་དེ་སྤྲད་མ་ཐུབ། དེ་མ་སྤྲད། ད་འདོད་སྤྱི་ཚོགས་ནང་ལ་ཡོང་ཅིག་ཁ་བདེ་པོ་ཞིག་དཀྲུག་ཤིང་བརྒྱབ། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་ཚོ་མཉམ་དུ་ལ་འབྲེལ་བྱེད་མཁན་མི་འདི། ད་མི་འདི་ག་འདྲ་ཞིག་རེད། བསམ་བློ་བཏང་དང་ང་ཚོ་རེད་བ། འདི་ང་ཚོ་ཡི་ཐེར་འདོན་བྱེད་དགོས་ཀྱི་དགོས་ཡ་རེད་འདུག་རེད་མི་འདུག་ང་རང་ཚོ་གི་སྤྱི་ཚོགས་ནང་ལ་བསྡད་ནས་ད་སྐད་བཤད་ཡོང་གི་ད་ཧམ་པ་བཞིན་ཚུར་བཤད་ད་དཔེ་སྐོར་འཛུགས་བཙུགས་ཡོང་གི་རང་ཚོ་ལ་ཡ། མི་འདི་གི་ཏག་ཏག་ཅིག་རེད་པས། རེད་བ། དང་པོ་སོ་སོ་གི་སྤྲད་དགོས་ཡ་གི་དཔྱ་ཁྲལ་ལག་དེབ་ལོ་གཅིག་ལ་སྒོར་མོ་100་ཡི་སྤྲད་དགོས་ཀྱི་ཡོད་མ་རེད། དེ་འདྲ་ཅིག་ད་སྤྲད་ཐུབ་ཀྱི་མེད་བ། སྤྲད་ཀྱི་མེད་བ། འདི་དེབ་ལྗང་ཁུ་དེ་མེད་བ། དེབ་ལྗང་ཁུ་གད་སྙིགས་ལ་གཡུག་པ་རེད་བ། སོ་སོས་གཡུག་པ་རེད་བ། འོ་དེ་གི་ཚང་མ་ཏག་ཏག་སྟོན་དང་། སྤྱི་ཚོགས་ལ་མར་སྟོན་དང་། གསལ་པོ་ཞིག་མར་སྟོན་དང་། ངའི་དེབ་ལྗང་ཁུ་འདི་ཡིན། རེ་ཇི་སི་ཊྲེ་ཤན་འདི་ཡིན། འོས་དེ་བླུགས་པ་ཡིན། མི་འདུག་བ། སྟོན་ཡ་མི་འདུག་བ། སྟོན་ཡ་མེད་ན་ཁ་བདེ་པོ་བཤད་མཚམས་བཞག་དགོས་རེད། འདི་བསྟན་འཛིན་ཡེ་ཤེས་ལ་ངས་ཁ་ཐུག་ཞུ་གི་ཡོད་ད། ང་ཡང་མི་ག་རེ་ཡིན་ན་ལས་ཀ་ཅིག་འགོ་བཙུགས་ཚར་སོང་ལས་ཀ་དེ་མར་གཞུག་སྐྱེལ་མཁན་མི་ཅིག་ཡིན་ང་རེད་བ། རྩ་བ་ཉིད་ནས་ངས་འདི་ང་ཕྱི་རྟེན་རྒྱག་མཁན་མི་ཅིག་མིན་ད། ག་པར་ཐུག་པ་ཡིན་ན་གཅིག་དེ་ཡིན། གཉིས་པ་དེ་ལ། ཆོ་མི་འདུག་ཟེར་མཁན་དང་། ད་ལྟ་ངག་དབང་མཁྱེན་རབ་ཟེར་མཁན་དེ་ཚོ་གྲས། དགོན་པའི་ནང་ལ་བསྡད་ནས་ཞུ་བོད་ཁ་བྱས་ཡིན་ལབ་ཁ་བྱས་མ་གཏོགས་ཅིག་ཆོ་མི་འདུག་ཟེར་མཁན་མཇིང་པ་མེད་མཁན་མི་དེ་མི་མཇིང་མེད་དེ། རེད་བ། སེ་ར་བྱེས་ཀྱི་པི་ཀེ་གི་ཚོང་ཁང་ག་ས་དེ་ཚོང་ཁང་ཅ་ལག་ཚོང་ས་ཚོང་ཁང་སྒོ་འགྲམ་ལ་ཡ་འདུག་གདན་ཅིག་ཁྱེར་ཅིག་བསྡད་བྱས་ཨ་ནི་སྨན་འདྲ་མི་འདྲ་ཟ་ཅིག་ར་བཟི་ཅིག་འདུག་ར་བཟི་བསྡད་བསྡད་ཀྱི་འདུག་བ། གྲྭ་པ་ཡིན་དུས་ག་ལ་ཨ་ནི་དེ་སྐད་གྲགས་འདུག་བ། ད་ཁོས་ག་རེ་ཟེར་དགོས་རེད། ཁོས་ལས་ཀ་བྱེད་སྟངས་ག་རེ་སྤྱི་ཚོགས་ནང་ལ་སྐད་འཕྲིན་ནང་ལ་མར་ཐོན་བྱས་རྦད་དོལ་རྒྱལ་ཚོགས་པ་དང་ཚང་མ་མཉམ་དུ་རྦད་རུག་རུག་བྱེད་དགོས་རེད་ཟེར་ནས་རྦད་ཨུ་ཚུགས་བརྒྱབ་ནས་ཁོས་དོལ་རྒྱལ་ཚོགས་པ་དེ་གི་ཚང་མ་རུག་རུག་བྱས་ནས་ཁོས་སྐད་འཕྲིན་ནང་ལ་བཅུག་ནས་ག་འདྲ་སྐད་འདྲ་མི་འདྲ་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་བཅུག་འདྲ་བྱེད་ཀྱི་ཡོད་བ། མི་ཁོ་དེ་འདྲ་ཞིག་རེད། ད་དུང་ཡང་ད་གདོང་མར་བསྟན་ནས་སྐད་ཆ་སྤེལ་ཏེ་གཞི་མེད་སྐྱོན་འཛུགས་ཁོ་རང་བྱེད་འགྲོ་བསྡད་ཀྱི་འདུག་བ། ད་ངག་དབང་མཁྱེན་རབ་ཟེར་མཁན་དེ་སྨན་ཁང་གཙང་མ་བཟོ་མཁན་ལས་ཀ་རེད། དགེ་རྒན་གྱི་མ་སྐྱིད་སྡུག་ནས་ག་ཚོད་ངས་ཞུས་ཚར། སྐྱིད་སྡུག་ནས་ཕུད་ཚར་རྒྱུ་མི་ཞིག་རེད་འདི་ཚོ་གྲས། རེད་བ། དེ་ནས་དགོན་པ་ནང་ནས་མ་སྐྱིད་སྡུག་ནས་ཕུད་བཞག་ཟེར་ན་ཧ་ལས་པའི་སྡུག་ཅག་བརྩི་གི་རེད། ང་ཚོ་སྤྱི་ཚོགས་ནང་ལ་ཧ་ལས་པའི་སྡུག་ཅག་བརྩི་གི་རེད། བོད་ལ་ཡང་ད་ག་རེད། རྒྱ་གར་ལ་ད་ག་རེད། རེད་བ། སྐྱིད་སྡུག་ནས་ཕུད་པ་རེད་ཟེར་དུས་གང་ལ་ད་ཚར་ཚར་བ་རེད། མི་དེ་གའི་བཟོ་ལྟ་ཁོ་རང་མེད་པ་ད་ག་རང་ཐོན་ཚར་རེད། ག་ག་ལ་ཁུངས་མ་འཁྱོལ་མཁན་མི་ཞིག་ད་དེ་འདྲ་ད་ངས་འདི་ཞུ་དགོས་ཡ་དེ། སྤྱི་ཚོགས་ནང་ལ་མི་གད་སྙིགས་ཁུངས་མ་འཁྱོལ་མཁན་མི་ཐབས་ཆག་ནམ་རྒྱུན་རྙོག་དྲ་བསླངས་བསྡད་མཁན་སོ་སོ་བསྡད་ས་ལ་བསྡད་མ་ཐུབ་མཁན་རྙོག་དྲ་བསླངས་བསྡད་མཁན་དེ་འདྲ་ཅིག་ཏུ་མི་གཅིག་མི་རིགས་གཅིག་ད་མར་ཐོན་རྗེས་ཉམས་པ་སླར་གསོ་གི་འགན་འཁྱེར་མཁན་ཡིན་ཟེར་ནས་ག་ས་ག་ལ་འདི་ཚོའི་རྒྱབ་ལོགས་ལ་ཡ་ད་ད་ལྟའི་གི་མདོ་སྟོད་སྤྱི་འཐུས་དེ་གི་དེ་མར་བསྡད་ནས་ད་ཚོ་ལ་ཡ་ད་ཕུ་རྒྱབ་ཡོང་གི་འདུག་བ། ད་ལྟ་ཆོས་བརྒྱུད་སྤྱི་འཐུས་ད་དེ་གོ་བོ་ཕན་བདེ་ཁོང་ཚོ་གྲས་ད་གོ་བོ་ཕན་བདེ་ཨ་འབྲུག་ཚེ་བརྟན་འདི་མ་ད་ཕང་ཆེན་འདི་མི་དེ་གི་དེ་ཁོང་ཚོ་རྒྱབ་ལོགས་ལ་བསྡད་ནས་ད་སྐད་ཆ་འདྲ་མི་འདྲ་བཤད་བཅུག་ནས་ད་ཁོང་ཚོ་རེད་འདུག་བ། ཡི་གེ་བྲིས་མཁན་བསླབ་བྱ་རྒྱག་མཁན་ད་མི་དེ་འདྲ་བེད་སྤྱོད་བཏང་གི་ཡོད་རེད། ད་གཟིགས་དང་། རྡ་རམ་ས་ལ་ལ་ཡ་བཀྲ་ཤིས་ནག་ཏོག་བཀྲ་ཤིས་ནག་ཏོག་ཟེར་མཁན་དེ་མི་དེ། ད་སྐད་ཆ་ཁ་སྡུག་ཅག་ནས་མར་བཤད་པས་ན་ཚིག་སྡུག་ཅག་བེད་སྤྱོད་བཏང་བ་ན་སྤྲང་པོ་རེད་སྤྲང་པོ་རེད་ཟེར་གྱི་འདུག་བ། མི་ནམ་རྒྱུན་སྐད་ཆ་བཤད་ནས། དེ་འདྲའི་ག་གེ་མེད་ཀྱི་ད་དེང་སང་ཁང་པ་བརྒྱབ། ལྡི་ལི་ལ་ཡང་སེ་མར་ཕྱིན། དཔེ་ཁྱོན་ནས་དཔེ་དཀའ་ཆེན་གྱི་དཔེ་ཞུ་བ་བྱེད་ཀྱི་འདུག་བ། ད་དངུལ་དེ་ཚོ་ག་ནས་ཡོང་གི་ཡོད་རེད། སུས་བེད་སྤྱོད་བཏང་གི་ཡོད་རེད། འདུག་ལྟ་ད་ད། དངུལ་མེད་མཁན་རེད་དོ། མི་དེ་ཚོ་གྲས་ཉམས་པ་སླར་གསོ་ནང་ཐོན་ནས་ཀྱི་རྡ་རམ་ས་ལ་ཁ་ཅིག་ཐོན་ནས་ཁ་ཅིག་གིས་ནམ་རྒྱུན་ཟ་ཁང་ནང་ལ་ཁ་ལག་ཟས་ནས། ཁ་ཐུག་དངུལ་སྤྲད་མེད་པ་ཟླ་བ་གི་གླ་ཆ་སྒུག་ནས་དངུལ་སྤྲད་ཀྱི་འདུག་བ། དེ་འདྲའི་མི་རིགས་ཅིག་འདུག་བ། མི་རིགས་ཅིག་འདུག་བ། ཁམས་སྐད་རྒྱག་དེ་ག་དེ་ཆུ་བཞི་སྒང་དྲུག་ཡིན་གཅིག་ཞུ་བ་ཟེར་མཁན་དེ་འདྲ་འདུག་བ། ད་མི་དེ་གས་དེ་དངུལ་དོན་དག་རེད་བ། བོད་སྤྱི་པ་ལ་ཤ་ཚ་ནི་མ་རེད་བ། བོད་སྤྱི་པ་ལ་ཤ་ཚ་མཁན་མི་ཅིག་ཡིན་ན། རེད་བ། དངོས་གནས་དྲང་གནས་སྐྱོན་བརྗོད་རྒྱུ་མཚན་ལྡན་པའི་སྐྱོན་བརྗོད་གནས་ལུགས་ལྡན་པའི་རྒྱུ་མཚན་ལྡན་པའི་གནས་ལུགས་དང་རྒྱུ་མཚན་ཡོད་པའི་སྐྱོན་བརྗོད་བྱེད་ཆོག་གི་རེད། སྐྱོན་བརྗོད་བྱེད་དགོས་རེད། དམངས་གཙོའི་འགྲོ་སྟངས་རེད། ད་ལྟ་བར་དུ། བོད་མིའི་སྒྲིག་འཛུགས་ར་ཕོ་ཁ་ལུག་བཟོས། ར་ཕོ་ཁ་ལུག་བཟོས། བོད་མིའི་སྒྲིག་འཛུགས་དཔེ་ཁུངས་མ་འཁྱོལ་བ་བཟོས་པའི་སྐབས་ལ་དཔེ་རྩ་གཏོར་བཤིག་བཏང་བའི་སྐབས་ལ། ད། ཁྱེད་རང་ཚོ་མི་དངོས་གནས་ང་ཡིན་བློ་བཟང་སེང་གེས་འགོ་ཁྲིད་པའི་གི་མི་གི་སུ་གཅིག་གིས་ད་ང་ཡིན་སློབ་སྦྱོང་ཡིན་སྤྱི་ཚོགས་ནང་མང་པོ་ཡོད་རེད་བ། སྤྱི་ཚོགས་ནང་ལ་མང་པོ་ཡོད་རེད་བ། སུ་ཐོན་སོང་། སུ་གཅིག་ཐོན་སྟོན་ཡ་མི་འདུག་བ། སྤྱི་ཚོགས་ནང་ལ་དངོས་གནས་གཅིག་མི་ང་ཡིན་སློབ་སྦྱོང་ཡོད་མཁན་དེ་ནས་མར་ཐོན་བྱས་ད་དངོས་གནས་གཅིག་སྐད་ཆ་བཤད་ནས་གཅིག་རྒྱུ་མཚན་གནས་ལུགས་ལྡན་པ་བཤད་ནས་ཁྲིམས་ཀྱི་ཐོག་ནས་བཤད་ཡ་མི་འདུག་གནས་ལུགས་རྒྱུ་མཚན་ཡོད་པའི་བཤད་ཡ་མི་འདུག་ད་མོ་ག་ཡ་མི་འདི་གས་ཐབས་ཆག་ཞུ་དེ་འདྲས་ག་གེ་ཁུངས་མ་འཁྱོལ་སོ་སོ་ལས་ཀ་ཞིག་ནས་ཡག་པོ་སྟོན་ཡ་མེད་མཁན་མི་དེ་འདྲས་ཐབས་ཆག་དེ་འདྲས་ད་མར་ཐོན་བྱས་སྤྱི་ཚོགས་ནང་ལ་ད་དཔེ་རྙོག་དྲ་བཤད་ནས་ཨ་ནི་དཔེ་རྙོག་དྲ་བསླངས་བྱས་བསྡད་མཁན་འདུག་བ། འོ་འདི་ང་ཚོ་མི་མང་གིས་མཁྱེན་དགོས་འདུག་མགོ་འཁོར་རྒྱུ་མི་འདུག་མི་ཡང་འདི་ཚོ་ཁྲིད་ལ་འགྲོ་བ། ད་ད་ལྟ་སེ་ར་སྨད་ཀྱི་སེ་ར་སྨད་གྲྭ་ཚང་ནས་དངོས་གནས་ང་ཚོ་ནམ་རྒྱུན་ཡོངས་གྲགས་ལ་སེར་སྨད་བློ་དགའ་ཟེར་གོ་རེད། རྩ་སྨད་བློ་དགའ་དེ་ལ་ཡ་ཡི་གེ་བཏང་རྗེས་གྲྭ་ཚང་འབྲེལ་བ་མེད་ཟེར་ནས་བཏང་འདུག་བ། ཡི་གེ་བཏང་འདུག་བ། ཡག་པོ་ཞུ་བཏང་འདུག་བ། ཡི་གེ་དེ་དངོས་གནས་རྗེས་སུ་ཡི་རང་ཞུ་ཡ་རེད། ཐུགས་རྗེ་ཆེ་ཞུ་ཡ་ཡིན། དངོས་གནས་ང་སྐད་ཞེ་དྲག་བརྒྱབ་ཡིན། རྒྱལ་བ་རིན་པོ་ཆེ་ལ་དེ་འདྲས་ཅིག་མཚན་སྨད་ཞུས་སྤྱི་ཚོགས་ནང་ལ་ཡོང་བྱས་ཞུ་བ་ཡིན་མདོག་མདོག་བྱས་བྱས་རེད་བ། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་བསྡད་མཁན་ནམ་རྒྱུན་པའི་དོལ་རྒྱལ་བསྟེན་བསྡད་མཁན་འབྲེལ་བ་ཡོད་བསྡད་མཁན་འདི་ཚོ་དེ་ཡར་བརྙན་ནང་ལ་སྐད་བཏང་བྱས་ཞུ་བྱས་བྱས་ཡོད་མདོག་མདོག་བྱས་མང་པོ་ཡོད། དེ་རོགས་འདི་ལ་རྒྱབ་ལངས་བསྡད་མཁན་དེ་འདྲ་ཡོད། འོ་དེ་གི་ད་ལྟ་ཡིན་ན་དེ་གི་དེ་ག་ལེ་ག་ལེ་མ་འོངས་པ་ལ་སྟོན་དགོས་བྱེད་ཀྱི་རེད་བསམ་གྱི་འདུག་རེད་བ། ད་ལྟ་ད་འདི་ནང་བཞིན་བྱས་ནས་སེ་ར་སྨད་ཀྱི་གནང་བ་ནང་བཞིན་ནས་ད་འདོད་ངས་སེ་ར་བྱེས་ཀྱི་གྲྭ་ཚང་ལ་ངས་ཞུ་འདོད་བྱུང་། མཁན་ལས་ཟུར་རྣམ་པ་ཚོ་ལ་ཡ། ད་ལྟ་ཆོ་མི་འདུག་ཟེར་དང་གཅིག་བསྟན་འཛིན་ཡེ་ཤེས་ཀྱིས་ཟེར་དང་གཉིས་ངག་དབང་མཁྱེན་རབ་ཟེར་དེ་ཚོའི་གྲས་དེ་དོལ་རྒྱལ་ཚོགས་པ་དང་དེ་འདྲའི་མཉམ་དུ་ལ་ད་ག་འདྲ་གཅིག་འབྲེལ་བ་བྱས་ནས་ག་འདྲ་ད་ག་སུ་རེད་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་ཚོ་ལ་རྒྱབ་སྐྱོར་བྱས་འདྲ་མི་འདྲ་བྱས་བསྡད་ཀྱི་འདུག་བ། འདི་ཚོའི་རིགས་ལ་ཡ་ངེས་པར་དུ་སེ་ར་བྱེས་ཀྱི་ད་ཡི་གེ་གཅིག་བཏང་རོགས་བྱེད་ཟེར་ང་འདི་ང་འབོད་སྐུལ་ཞུ་གི་ཡོད། སེ་ར་སྨད་ཀྱི་གནང་བ་ནང་བཞིན་བྱས་སེ་ར་བྱེས་ཀྱི་ད་ག་གནང་རོགས་བྱེད། ཟུ་དེ་དངོས་གནས་དྲང་གནས་གཅིག་གི་གྲྭ་ཚང་ཆེན་པོ་གཅིག་གི་མ་ཞབས་འདྲེན་གྱི་འདུག་མ་གཏོགས་གཅིག་གི་གྲྭ་ཚང་གཅིག་ནང་ལ་བསྡད་ནས་ཞུ་བོ་ག་བྱས་ཡོད་ཟེར་ནས་སྐད་ཆ་བཤད་ཡ་འདི་གི་དེ་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་ཡ་དང་དཔེ་དེ་མ་རུངས་པ་18་ཕྱིན་བསྡད་ཀྱི་འདུག་བ། མི་དེ་གི་དེ་ང་ཚོ་ཁོ་རང་ཚོ་གི་རྒྱབ་ལྗོངས་དེ་རྩ་བ་ཉིད་ནས་གཙང་མ་ཅིག་རེད་མི་འདུག་བ། ཡག་པོ་ཅིག་གང་རེད་མི་འདུག་བ། འཁྲབ་བསྡད་མཁན་དེ་འདྲ་རེད་འདུག་མ་བན་བཤད་མཁན་མི་ལ་མགོ་སྐོར་བཏང་ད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 ་བྱེད་སྟངས་ལྟོས་དང་། རོ། བསྟན་འཛིན་ཡེ་ཤེས་ད་འདི་བང་བྱས་མི་དེ་གའི་གསུམ་ཅིག་འདུག་བ། ད་ང་ལ་ངས་དེ་སྨོས་དགོས་ཡ་རྒྱུ་མཚན་དེ། འོ་འདི་གའི་དེ་གའི་ད་གང་ལྟར་སྤྱི་ཚོགས་ནང་དུ་དཔེ་འཁྲབ་བྱས་ད་འདི་གའི་དེ་དངོས་གནས་ཟེར་ན་དར་མ་ཚོགས་པ་ཟེར་དེ་རེད་བ། དར་དམར་ཚོགས་པ་དངོས་གནས་དར་དམར་ཚོགས་པ་རེད་ད། དར་ལྕོག་དམར་པོ་ཁྱེར་རྒྱ་མི་རང་གི་བྱེད་སྟངས་ཁོ་ཚོས་བྱས་ཡོང་གི་འདུག་ད་ལྟའི་བྱེད་སྟངས་འདི། ད་འདི་གི་ཚང་མ་ཉམས་པ་སླར་གསོ་ཟེར་མཁན་མི་འདི་གི་ནང་འཛུལ་བསྡད་མཁན་ཚང་མ་དར་དམར་ཚོགས་པ་རེད། འདིའི་ནང་ལ་ཡོད་བསྡད་མཁན་མང་ཆེ་བ་དོལ་རྒྱལ་དང་འབྲེལ་བ་ཡོད་བསྡད་མཁན་རེད། ད་ལྟ་མི་ནི་སོ་ཊ་ལ་ཡོད་བསྡད་མཁན་གྱི་ད་ལྟ་ལྷག་པ་རྡོ་རྗེ་ཟེར་མཁན་མི་ཞིག་འདུག་བ། ཁོ་ག་འདྲས་རེད། ཁོ་དོལ་རྒྱལ་དང་འབྲེལ་བ་ཡོད་མཁན་ཤུགས་ཆེན་པོ་རེད། ད་ངས་གསལ་པོ་ཞུ་ཡ་ཡོད། འདི་མ་འོངས་པ་ལ་ངས་ག་ལེ་འདི་འདྲ་ཞུས་ཆོག་ཁོའི་ལོ་རྒྱུས་འདི་ལས་གསལ་པོ་ཞེ་དྲག་རེད། མི་ནི་སོ་ཊ་ཡོད་བསྡད་མཁན་མི་ད་ལྷག་པ་རྡོ་རྗེ་ཟེར་མཁན་འདི་ད་ལྟ་ཁོ་མ་ཆེན་ལྷག་པ་ཟེར་གི་འདུག་ཁོའི་མིང་ཁོ་སྔོན་མ་ནིའུ་ཡོག་ལ་བསྡད་པ་རེད། དོལ་རྒྱལ་ཚོགས་པ་དང་འབྲེལ་བ་ཡོད་བསྡད་པ་དོལ་རྒྱལ་བསྟེན་མཁན་ཡིན་པ་འདི་གསལ་པོ་རེད་ཁོ། གསལ་ཞིང་གསལ་བ་རེད། ཁོའི་སྐྱེ་དམན་འདི། ད་ལྟའི་གི་ཨ་རིའི་དོན་གཅོད་ལས་ཐོག་དངོས་གྲུབ་ཚེ་རིང་གི་ད་འདི་རེད་སྤུན་ཀྱག་རེད། གསལ་པོ་ཞེ་དྲག་རེད། འདི་གི་ད་ང་ཚོ་ལྟ་ད་ག་འདྲ་ཞིག་ད་ག་རེ་བྱེད་ཀྱི་འདུག་སྤྱི་ཚོགས་ནང་ལ་ཡ་ཁྲ་ཁྲ་པ་ཁྲ། བསྡད་ས་དེ་སོ་སོ་གི་དཔེ་རྒྱབ་ལྗོངས་ཧ་མ་གོ་བ། ད་ག་ད་ཚང་མ་མཉམ་དུ་དཔེ་ཉ་དང་ཉུང་མ་འདྲེས་ནས་ད་ལས་ཀ་བྱེད་ཡོང་གི་འདུག་བ། དེ་ངས་ནམ་རྒྱུན་སྐད་རྒྱབ་དགོས་ཡ་དེ། ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་པའི་གི་བོད་བསྟན་པ་ཆབ་སྲིད་ལ་བཙུགས་བཞག་པའི་གི་བོད་མི་སྒྲིག་འཛུགས་དེ་འདྲ་གལ་ཆེན་པོ་འདི། རེད་བ། བོད་མིའི་རྩ་དོན་ཆེད་དུ་ལས་ཀ་བྱེད་ཡ་ཆེད་དུ་བཙུགས་བཞག་རྒྱུ་སྡིངས་ཆ་འདི་འདྲ་ཞིག་སྒང་ལ། ད་མི་འདི་འདྲ་ཡར་སླེབས་ཡོང་གི་ད། སེམས་ཤུགས་ཡོད་མདོག་མདོག་ཞིག་སླེབས་ཡོང་གི་འདུག་བ། རྒྱལ་བ་རིན་པོ་ཆེ་ཁ་ལ་འཁྱེར་བྱས། འོ། ང་ཚོ་སྔས་མ་ནས་དོལ་རྒྱལ་ཟེར་ཡ་འདི་གི་ཚང་མ་ལ་གང་ལྟར་མ་རུངས་པ་ཡིན་པ་ཅིག་རེད་བ། མ་རུངས་ཁོག་ཞུགས་ཞིག་ནས་ད་སྤྱི་ཚོགས་ནང་ཡོང་གི་ཡོད་པ་ཅིག་འདི། ད་གསལ་པོ་རེད་བ། བོད་མིའི་རྩ་དོན་ག་རེ་སྒྲུབ་ཐུབ་ཀྱི་རེད། ག་འདྲ་ཡོང་གི་རེད་ང་ཚོ་བོད་མིའི་རྩ་དོན་ཟེར་ཡ་འདི། ཡོང་ས་རེད་པས་ད་ང་ཚོ་རེད་བ། བྱས་ཙང་མི་དེ་འདྲའི་བཟོ་འདྲ་དེ་འདྲ་ད། བློ་བཟང་སེང་གེ་དང་སྐལ་རྡོར་དང་ཁོང་ཚོ་ད་ད་ལྟའི་གི་མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་དེ་གའི་མི་དེ་གའི་བདམས་བྱས་ད་སྤྱི་ཚོགས་མདུན་ལ་མར་བཏང་ཡོང་གི་འདུག་བ། ད་དེ་ཚོའི་རིགས་ལ། ད་ང་ཚོ་མི་མང་གཉིད་སད་རེད་ཤག་ཅེས་ངས་འདི་ཞུ་གི་ཡོད། དེ་མ་ཞུ་རང་ཞུ་ཆགས་ཀྱི་འདུག་དེ་གའི་དེ་རེད་བ། ཅིག་ཁ་ཁ་བསྡད་བཞག་པ་ཡིན་ན། ཁོ་ཁ་ཁ་བསྡད་པ་རང་རེད། ག་རེ་བཤད་ན་བཤད་རྒྱུ་མི་མང་པོ་ཅིག་ད། མགོ་མ་ཚོས་མཁན་དེ་འདྲ་ཡོད་རེད། མགོ་འཁོར་བསྡད་མཁན་དེ་འདྲ་མང་པོ་ཡོད་རེད། འཐོམ་བསྡད་མཁན་དེ་འདྲ་འདུག་བ། ཅིག་རེད་བསམ་བྱས། ད་མི་དེ་གའི་དེ་གའི་ལས་ཀ་བྱེད་སྟངས་འདུག་ལྟ་ད། ད་ལྟ་ངའི་མིང་སྒང་གི་མིང་སྨོས་བསྡད་པ་མི་དེ་གའི་དེ་གའི་འདུག་ལས་ཀ་བྱེད་སྟངས་ལྟ་ད། ག་རེ་བྱེད་ཀྱི་འདུག་སུ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་སྐད་ཆ་ག་རེ་བཤད་ཀྱི་འདུག་ཁོ་རང་ཚོ་རྒྱབ་ལྗོངས་ག་རེ་རེད་འདུག་ཁོ་ལ་རྒྱབ་སྐྱོར་བེད་སྤྱོད་བཏང་མཁན་སུ་རེད་འདུག་དངུལ་འགྲོ་སོང་བཏང་མཁན་སུ་རེད་འདུག་མི་དེ་གའི་འདུག་ལྟ་ད། གསལ་པོ་འདུག་བ། འོ་དེ་ཚོའི་རིགས་དེ་ང་ཚོས་ད་ཧ་གོ་དགོས་རེད། དེ་ཚོ་དེ་ང་ཚོ་ལ་ཚུར་ད་ལྟ་མི་ཁ་ཤས་ཀྱིས་དར་ནག་ཚོགས་པ་དར་ནག་ཚོགས་པ་ཟེར་ལབ་ཀྱི་འདུག་བ། ང་གད་མོ་ཤོར་གི་ཡོད་རེད་མི་དེ་ཚོ་དེ་རེད་བ། ཁྱེད་རང་ཚོ་དར་ནག་ཚོགས་པ་ཟེར་དེ་སུ་ལ་ལབ་ཀྱི་ཡོད་རེད་ད་ཡིན་ཡ་དེ། ད་ཡིན་ཟེར་ད་ལྟའི་གི་ལས་ཐོག་སྲིད་སྐྱོང་གི་རྒྱབ་སྐྱོར་བྱེད་མཁན་ཚོ་ད་ལྟའི་གི་ལས་ཐོག་སྲིད་སྐྱོང་རྒྱབ་སྐྱོར་བྱེད་མཁན་ལ་དངོས་གནས་དྲང་གནས་ཀྱི་ཚད་མཐོ་པོའི་གི་འོས་བླུགས་བཞག་པའི་གི་མི་མང་ཚོ་རེད། དེ་གའི་མི་མང་ཚང་མ་ལ་དར་ནག་ཚོགས་པ་ཟེར་ལབ་ཀྱི་ཡོད་རེད་བ། དེ་འདྲ་ཡིན་ཁྱེད་རང་ཚོ་མི་མང་མཐོང་ཆུང་བཏང་གི་ཡོད་རེད་བ་ད། མི་མང་ཕོན་ཆེན་པོ་དེ་མཐོང་ཆུང་བཏང་གི་ཡོད་རེད་མི་མང་རྒྱ་ཆེན་པོ་དེ་ལ་ཡ། རེད་བ། ད་ད་ག་ཁྱེད་རང་ཚོ་དར་དམར་ཚོགས་པ་ཆགས་སོང་བ་དེ་འདྲ་ཡིན་ན་ད་ཉ་པ་ལོ་ཚོ་མི་ཁ་ཤས་ཤིག་རྐང་ཁ་ཤས་ཤིག་ལ་མི་འདི་མི་འདུག་དེ་གའི་དར་དམར་ཚོགས་པ་དངོས་གནས་རྒྱ་མི་རང་གིས་བེད་སྤྱོད་བཏང་ཤེས་པ་ད་བོད་མི་འདི་ཚོ་གཏོར་བཤིག་བཏང་ག་རང་ཡོང་གི་འདུག་བ་དེ་གའི་དེ། རེད་བ། ཁྱེད་རང་ཚོ་གི་འདིའི་ནང་ལ་ད་དར་དམར་ཚོགས་པའི་ནང་ལ་ད་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ཟམ་གདོང་རིན་པོ་ཆེ་ལ་མཚན་སྨད་ཞུ་མཁན། ད་བོད་མི་སྒྲིག་འཛུགས་གཏོར་བཤིག་བཏང་མཁན། བོད་མི་སྒྲིག་འཛུགས་ཀྱི་དཔེ་ཁྲིམས་གཞི་གང་ཡིན་ཅི་ནས་མེད་པ་བཟོ་དགོས་ཡ་ཟེར་ཏེ་དེ་འདྲའི་ཡིན་སྐད་རྒྱབ་ཡོང་བསྡད་ཀྱི་ཡོད་རེད་བ་ད། མི་ཚད་ལྡན་ཅིག་མཐོང་ཡ་མི་འདུག་བ། མི་ཚད་ལྡན་ཅིག་མར་ཐོན་ནས་ད་ཀུན་གྱི་སྐད་ཆ་བཤད་ཅིག་དངོས་གནས་སྤྱི་ཚོགས་ནང་ལ་མར་བསྡད་ནས་བཤད་ན་ང་ཚོ་བཤད་ཆོག་གི་རེད་བ། དེ་བཤད་ཡ་མི་འདུག་བ། སུ་གཅིག་ལ་བཤད་ཡ་མི་འདུག་བ། ད་ག་ཟེ་མི་ལ་མ་ཉེས་ཁ་གཡོག་བསྙོན་འཛུགས། ཨ་ནི་སྐད་ཆ་ཅིག་འཁྱོག་བཤད་དེ་འདྲ་བཤད་བཤད་བྱས་ནས་མི་མགོ་སྐོར་བཏང་ཡ་སྐད་ཆ་དཔེ་ཁྱོད་དཔེ་དཀྲུག་ཤིང་རྒྱག་སྐད་ཞིག་འགྲོ་བསྡད་ཀྱི་འདུག་བ། ད་ལྟ་མི་སུ་གང་གི་མི་གསུམ་ངས་མིང་བཏོན་བསྡད་མི་གསུམ་བསྡད་དེ། ཨོ་དེ་གི་ད་ཡང་བསྐྱར་ངས་ད་ཞུ་དགོས་ཡ་དེ་ད་སྐད་ཆ་རིང་པོ་ཆགས་ཡོང་གི་འདུག་སེ་ར་བྱེས་ཀྱི། དངོས་གནས་ད་འདི་གི་ད་མཁན་ལས་ཟུར་རྣམ་པ་ཚོ་ཕྱག་མཛོད་རྣམ་པ་ཚོ་དངོས་གནས་གནང་དགོས་ཡ་ད། སེ་ར་སྨད་གནང་བ་ནང་བཞིན་གནང་རོགས་ཞུ་ཡ་ཡིན། ད་འདི་གི་ད་ཡི་གེ་ཞིག་བཏང་དགོས་ཀྱི་འདུག་མི་འདི་གི་ད་སྤྱི་ཚོགས་ངོ་དཀྲུག་ཤིང་རྒྱག་གི་འདུག་འོ་ད་འདི་གི་ད་གྲྭ་ཚང་ཁག་གི་རྐང་པ་མར་འཐེན་གྱི་འདུག་འོ་འདི་གི་ད་ལ་ང་དེ་འདྲའི་ཞུ་འདོད་བྱུང་སོང་། ཨ་ནི་ངས་བཀའ་དྲིན་ཆེ་ཞུ་ཡ་དེ་རིང་འདིར་མཚམས་བཞག་གི་ཡིན་རོ། མ་འོངས་པ་ད་དུང་ཡིན་ན་མི་འདི་གི་ད་དུང་གནས་ཚུལ་འདི་ག་ལེ་མར་ཐོན་ཡོང་གི་རེད། འོ་དེ་ནི་རྒྱ་གར་གསང་བའི་ལས་ཁུངས་ཀྱི་ཡིན་ན་འདི་གི་ཏན་ཏན་ངས་ལྟ་བཞིན་པ་ཅིག་རེད་བསམ་གྱི་འདུག་མི་འདི་གི་དེ་ལ་རོ་འབྲེལ་བ་བྱེད་བཞིན་པ་རེད་བསམ་གྱི་འདུག་འོ་དེ་འདྲ་ཡིན་དུས་ང་ད་མི་འདི་གི་རྒྱབ་ལྗོངས་དང་ཚང་མ་ལོ་ད་དེ་འདྲ་ཅིག་དེ་རིང་ངས་འཐུས་པ་བྱེད་ཀྱི་ཡིན། ཨ་ནི་མ་འོངས་པ་ག་ལེ་བཅར་ནས་རོ་ཞུ་ཆོག་པ་བྱེད་ཞུ་བ་ཡིན། བཀའ་དྲིན་ཆེ།